བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་གསོལ་བ་བཏབ་པའི་ཐོག་དེ་རིང་གསུམ་བཅུའི་དུས་དྲན་ཐེངས་65འཁོར་བའི་གི་ཉིན་མོ་དེ་ལ་ཕེབས་པའི་གི་སྐུ་ཚབ་དོན་གཅོད་ལས་བྱེད་ཆོས་བཟང་ལགས། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་པའི་སྐྱབས་གནས་དགེ་འདུན་རྣམ་པ། སྤྱི་ཟུར་རྣམ་པ། སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་འཐུས་མི་རྣམ་པ། ད་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགོ་ཁྲིད་རྣམ་པ། དེ་བཞིན་གྱི་དེ་རིང་དེ་ག་ཕེབས་མཁན་མི་མང་དུས་ཚོད་བཏོན་ནས་ཕེབས་མཁན་ཡོངས་ལ་ངས་སུད་ས་ནས་བོད་བུད་མེད་ཚོགས་པའི་ཚབ་ཞུས་ཏེ། རྣམ་པ་ཡོངས་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་རིང་གསུམ་བཅུའི་དུས་དྲན་ཐེངས་65འཁོར་བའི་གི་ཉིན་མོ་ལ་ང་རང་ཚོ་བོད་རྒྱལ་ཁབ་ཀྱི་མི་རིགས་ཆེད་དུ་ལུས་སྲོག་བཏོན་གནང་མཁན་དཔའ་བོ་དཔའ་མོ་ཡོངས་ལ་ངས་སུད་ས་ནས་བོད་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་ཏེ་མྱ་ངན་དང་རྗེས་དྲན་གྱི་གུས་འདུད་ཞུ། དུས་ད་དུང་ཡང་རྒྱ་དམར་སྲིད་གཞུང་གི་དམ་དྲག་འོག་ལ་དཀའ་སྡུག་མྱངས་དང་མྱངས་བཞིན་པའི་གི་རྣམས་ལ་གདུང་སེམས་མཉམ་སྐྱེད་དང་། གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་མྱ་ངན་དང་གུས་འདུད་ཞུ་གི་ཡིན། ཉེ་ཆར་སེམས་སྐྱོ་བའི་གི་གནས་ཚུལ་ཞིག་ལ། ཚང་མས་གོ་རྟོགས་ལ། བོད་ཁམས་སྡེ་དགེ་འབྲི་ཆུའི་རྒྱུད་དུ་རྒྱ་དམར་སྲིད་གཞུང་གིས་ཆུ་མཛོད་ཆེན་པོ་ཅིག་བརྒྱབ་ཡས་ཀྱི་ཁ་གཡར་ཏེ། འབྲི་ཆུ་གཡས་གཡོན་དགོན་པ་དང་ཡུལ་མི་རྣམས་ལ་ས་གནས་གཞན་ལ་སྤོས་ཡོད་པའི་བཙན་དབང་བཀའ་བཏང་བ་བྱུང་འདུག་ས་གནས་མི་མང་རྣམས་ཀྱིས་ཞུ་རྒྱུ་དང་འབྲེལ་ཡོད་རྒྱ་གཞུང་གི་ལས་བྱེད་རྣམས་ཀྱི་མདུན་དུ་ངུ་འབོད་དང་པུས་མོ་གཉིས་བཙུགས་ཏེ། ལས་གཞི་དེ་མཚམས་འཇོག་བྱེད་རོགས་གནང་ཟེར་ནས་རེ་འདུན་ཞུས་འདུག་དེ་བཞིན་གྱི་འདྲ་བའི་གི་སེམས་སྐྱོ་བའི་གི་གནས་ཚུལ་རབ་དང་རིམ་བྱུང་མང་པོ་བྱུང་གི་ཡོད་རེད། ཡིན་ན་ཡང་བོད་ནང་ལ་ཡོད་པའི་གི་བོད་མི་ཚོ་རྒྱ་དམར་དམར་པོའི་སྲིད་གཞུང་གི་དམ་དྲག་འོག་ལ་འཇིགས་སྣང་དང་དངངས་སྐྲག་གནས་དང་གནས་བཞིན་པ་རེད། ཡིན་ནའི་ཁོ་རང་ཚོ་གི་སེམས་ནང་ལ་བོད་མི་རིགས་དང་རྒྱལ་ཁབ་ལ་ལ་རྒྱ་བརྟན་པོ་དང་། ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་ཡིད་ཆེས་རྩེ་གཅིག་ཏུ་ཡོད་པས་མ་ཟད། བོད་ནང་ལ་ཡོད་པའི་གི་བོད་མི་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏུ་བོད་ནང་ལ་སྒུག་ནས་བསྡད་བཞུགས་ཡོད་རེད། ང་རང་ཚོ་རང་དབང་ལུང་པ་ནང་ལ་གནས་ཡོད་པའི་གི་ཆོལ་གསུམ་བོད་རིགས་སྤུན་ཟླ་རྡོག་རྩ་གཅིག་ཏུ་བསྒྲིལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་ཏུ་བཀའ་སྤྱི་གཉིས་ཀྱིས་གཏན་ལ་ཕབ་པའི་གི་གཉིས་ཕན་དབུ་མའི་ལམ་དུ་ཤར་བསྐྱོད་གནང་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་དཀའ་ངལ་མ་སེལ་བར་དུ་བོད་ནང་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཆེད་དུ་བོད་ཀྱི་བདེན་མཐའ་གསལ་ལ་ང་རང་ཚོ་གི་ལས་འགུལ་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ལ་ཞུ་གཏུག་རྒྱག་ཡ་དེ་ང་རང་ཚོ་གི་ལས་འགན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་བར་དུ་མི་རབས་རྒན་པ་རྣམས་ནས་འགོ་ཁྲིད་ནས་བོད་མིའི་འཐབ་རྩོད་ཆེད་དུ་ལས་འགུལ་མང་པོ་བསྐྱོན་ཡོད་པ་རེད། དེ་མུ་མཐུད་ནས་ན་གཞོན་དེང་དུས་ཀྱི་ཤེས་ཡོན་ཡོད་མཁན་གང་མང་ནས་བོད་མིའི་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་སྤེལ་ཡས་དེ་དུས་གཅིག་བབས་བསྡད་འདུག་ཕྱི་ལོ་1959ཟླ་བ་3པའི་ཚེས་10མི་མང་གྱེན་ལངས་འུ་ཐུག་ཐབས་ཟད་ཀྱི་ངང་ནས་བྱུང་བ་རེད། དེའི་རྗེས་ཉི་མ་གཅིག་ཆོལ་གསུམ་བུད་མེད་རྣམས་དཔུང་པ་གཅིག་ཏུ་བསྒྲིལ་ནས། རྒྱལ་གཅེས་དཔའ་བོ་དམ་པ་ཀུན་བཟང་ལགས་ནས་འགོ་ཁྲིད་ནས་བུད་མེད་སྟོང་ཕྲག་གཅིག་ལྷག་ཙམ་པོ་ཏཱ་ལ་ཐང་ཆེན་མདུན་དུ་འཛོམས་ནས་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་ཆེན་པོ་བརྒྱབ་ཡོད་རེད། 3 པའི་10དང་3 པའི་12གཉིས་དེ་ང་རང་ཚོའི་བོད་མི་ཡོངས་ཀྱི་སེམས་ནང་ལ་མ་བརྗེད་ཡས་ཀྱི་ཉི་མ་གཉིས་འདུག་ཆགས་བསྡད་ཡོད་རེད། ཕྱི་ལོ་1959ནས་ ད་བར་དུ་མི་མང་གྱེན་ལངས་དང་ད་ག་ནང་བཞིན་གྱི་བུད་མེད་གྱེན་ལངས་དེ་ང་རང་ཚོ་གི་མུ་མཐུད་ནས་འདུག་ཟེར་ནས་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་སོང་ཙང་དེ་རིང་འདིར་ངས་གོ་སྐབས་དེ་ཞུས་ནས་འདུག་ཟེར་ནས་གསལ་བསྒྲགས་ཤིག་ཞུ་ཆོག་པ་ཞིག་ཞུ་ཡས་ཡིན། གནངས་ཉིན་ཀ་སྤྱི་ཟླ་3པའི་ཚེས་12རེས་གཟའ་མིག་དམར་ཐོག་བོད་ཀྱི་བུད་མེད་སྒེར་ལངས་ཐེངས་65དེ་འདུག་ཟེར་ནས་ང་ཚོས་ཀྱི་སྲུང་བརྩི་བྱེད་ཀྱི་ཡོད། འདུག་གོ་སྒྲིག་ཞུས་ཡོད། ས་ཆ་དེ་ཛུ་རིག་ཝེར་མུ་ལེ་པ་ལ་སི་གི་ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀའི་ཐོག་ལ་འདུག་ཟེར་ནས་འགོ་བཙུགས་ནས། དེ་ནས་ཨ་ནི་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་འདུག་ཟེར་ནས་ཁྲོམ་སྐོར་བྱས་ནས་ང་ཚོས་ཀྱི་འདུག་གོ་སྒྲིག་ཞུས་ཡོད། དེའི་ཉིན་ཨ་ནི་མི་མང་དེ་རིང་འདིར་ཕེབས་པ་ནང་བཞིན་གྱི་འདུག་ཟེར་ནས་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ཉིན་བོད་ཀྱི་བུད་མེད་སྒེར་ལངས་ཀྱི་65འི་ཐོག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཨ་ནི་བསྒྲགས་གཏམ་འབྱོར་བ་དེ་ང་ཚོས་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་བོད་ཡིག་དང་དབྱིན་ཇི་གཉིས་ཆའི་ཐོག་ནས་ང་ཚོས་ཀྱི་འདུག་ཟེར་ནས་སྒྲོག་སྦྱང་ཞུ་གི་ཡོད། དེ་ཅིག་ཞུ་མི་གྲུབ་སོང་། ཨ་ནི་མཐའ་དོན་དེ་ལ་ཨ་ནི་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། གཞིས་བྱེས་བོད་མི་མགྱོགས་ནས་མྱུར་དུ་མཉམ་འཛོམས་འབྱོར་བའི་གི་སྨོན་འདུན་ཅིག་ཞུ་ཡས་གྲུབ་སོང་། ཨ་ནི་དེ་རིང་དེ་ངས་སྒྲོག་སྦྱང་དབྱིན་ཇི་ཐོག་ནས་ཞུ་མི་དགོས་པ་བྱས། གང་ཟེར་ན་ང་རང་ཚོ་དེ་བོད་རིགས་མང་པོ་ཞིག་ཕེབས་ཤག་ཨ་ནི་ད་ནང་བཞིན་གྱི་དབྱིན་ཇི་ཐོག་ནས་ཞུ་མཁན་མང་པོ་ཞིག་འབྱོར་སོང་། ཨ་ནི་ང་ཚོའི་ནང་དོན་ཚང་མ་ལོ་ལ་གཅིག་པ་གཅིག་རྐྱང་དང་ད་ནང་བཞིན་ཡིན་པ་དེ་དེ་ཟེར་ནས་ངས་ཀྱི་སྨོས་པ་ཞུ། དེ་དབྱིན་ཇི་ཐོག་ནས་སྒྲོག་སྦྱང་ཞུ་མི་དགོས་ཞུ་ཞུ་ཡས་ཡིན། བོད་ཀྱི་བདག་པོ། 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 Tibet belongs to. Tibet belongs to. Tibet belongs to. རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བར་དུ། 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 Long live! Long live! Long live! བོད་རྒྱལ་ལོ། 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 ཡང་བསྐྱར་འབོད་སྐུལ་ཞུ་ཡས་ལ་སང་ཉིན་གནངས་ཉིན་ཀར་ཛུ་རིག་ལ་འདུག་ཟེར་འཛོམས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་།